བོད་ཀྱི་གནའ་རབས་དང་དེང་དུས་ཀྱི་གླུ་གཞས་ཞེས་པའི་ལེ་ཚན་འདིའི་ནང་དུ། ཉེ་ཆར་ཡུ་རོབ་ཁུལ་དུ་བཅའ་བཞུགས་བཙན་བྱོལ་ནང་གི་གཞས་པ་གྲགས་ཅན་གནས་ལུང་ཚེ་རིང་སྟོབས་ལྡན་ལགས་དང་ཟླ་བ་བློ་བཟང་དཔལ་ལྡན་ལགས་གཉིས་ཀྱིས་བོད་ནང་གི་གཞས་པ་གྲགས་ཅན་རྡོ་སྦིས་ལགས་སུ་མྱ་ངན་རྗེས་དྲན་ཆེད་བླངས་གནང་པའི་གླུ་གཞས་ཁྱེད་ཕེབས་པ་སྔ་སོང་ཞེས་པའི་གླུ་གཞས་དེའི་སྐོར་ཡང་གླེང་མོལ་ཞུ་གི་ཡིན། རྩ་བའི་བོད་གངས་ཅན་ལྗོངས་ཀྱི་གླུ་བ་གྲགས་ཅན་རྡོ་སྦིས་ལགས་ནི་བོད་མི་རིགས་དང་རིག་གཞུང་གི་ཐོག་ལ་གླུ་གཞས་བླངས་མཁན་སྙན་གྲགས་ཆེ་བ་ཡིན་པ་མ་ཟད། ལྷག་པར་དུ་ཁོང་ནི་ཨ་མདོའི་སྒྲ་སྙན་རྡུང་ལེན་ལ་ཧ་ཅང་གི་མཁས་པ་དང་། དམིགས་བསལ་སྒྱུ་རྩལ་གྱི་ཁྱད་ཆོས་ཡོད་པའི་གླུ་པ་ཞིག་ཡིན་པ་ཀུན་གྱིས་གདེང་འཇོག་ཡོད་པ་མ་ཟད། ཁོང་གི་གླུ་གཞས་རྣམས་ད་སྐབས་གཞས་པ་དང་དེ་བཞིན་གཞོན་རབས་མང་པོ་ཞིག་གིས་བསྐྱར་ལེན་ཡང་ཡང་བྱེད་བཞིན་ཡོད་པ་རེད། འོན་ཀྱང་རྡོ་སྦིས་ལགས་དུས་ཡུན་རིང་པོར་མཆིན་ནད་ཀྱི་ནད་གཞི་ཕོག་ནས་དྲག་སྐྱེད་མ་བྱུང་བར། འདི་ལོའི་སྤྱི་ཟླ་2པའི་ཚེས་27ཉིན་སྐུ་གྲོངས་ཡོད་པ་རེད། གནས་ལུང་སྟོབས་ལྡན་ལགས། དེ་རིང་ང་ཚོའི་རླུང་འཕྲིན་ཁང་གི་ལས་རིམ་ཐོག་ཕེབས་པར་ངས་ཐོག་མར་དེ་འཚམས་འདྲི་ཞུ་གི་ཡིན། ཐུགས་རྗེ་གནང་། ལགས་སོ། གནས་ལུང་ལགས། ད་ཐོག་མར་དེ་ངས་འདི་བཀའ་འདྲི་ཞུ་གི་ཡིན། ད་རྩ་བའི་བོད་ནང་ལོགས་ལ་ཡ་གཞས་པ་ད་སྐད་གྲགས་ཆེན་པོ་མང་པོ་ཞེ་དྲག་འདུག་བྱས་ནས་བྱུང་ཡོད་རེད། ཡིན་པ་ཡིན་ནའི་རྣམ་པ་གཉིས་ཀྱི་ངོས་ནས་ཉེ་ཆར་ད་ལྟ་རྡོ་སྦིས་ལགས་སྐུ་གྲོངས་པའི་རྗེས་ལ་ཡ་རྡོ་སྦིས་ལགས་ལ་ཡ་དྲན་གསོ་དང་སྦྲགས་ནས་མྱ་ངན་རྗེས་དྲན་གྱི་དམིགས་བསལ་གྱི་ད་གླུ་གཞས་ཅིག་མཉམ་དུ་འདུག་བྱས་ནས་བླངས་གནང་ཤག་འདི་དམིགས་བསལ་འདྲ་ཅིག་འདི་འདྲའི་གླུ་གཞས་ཅིག་བླངས་དགོས་ཡ་རྒྱུ་མཚན་ག་རེ་ཅིག་ན། ལགས་ལགས་སོ། ད་ངས་དང་པོ་ཡ་ཨ་ནི་བརྙན་འཕྲིན་གསན་མཁན་ཚང་མ་ལོག་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ལྷན་རྒྱས་ཚོ་ཡིན་པ་ཡིན་ནའི་ཅིག་ཏུ་བ་ཕྱག་ལས་གནང་ཕྱོགས་རེད། རླུང་འཕྲིན་བཏང་སྟངས་འདི་གའི་ཚང་མ་ལོག་ཧང་སངས་པའི་ཡག་པོ་ཡོང་གི་འདུག་ཚང་མ་ལོག་བསྔགས་བརྗོད་ཅིག་ཞུ་བ་བསམ་བསྡད་ཡོད་དུས་གོ་སྐབས་སྐལ་བྱུང་མ་སོང་། དེ་རིང་གོ་སྐབས་འདི་དང་བསྟུན་བྱས་ཨ་ནི་དཔེ་ཡག་པོ་ཡོང་གི་འདུག་བསྔགས་བརྗོད་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་གནང་། ཨ་ནི་ད་དེ་ད་ལྟ་བཀའ་འདྲི་གནང་ནང་བཞིན་འདི་བྱས་བྱས་རྡོ་སྦིས་སྐོར་ལ་ཡ། ང་ཚོས་ཀྱི་ང་གཉིས་གཉིས་ཀྱིས་ག་རེ་བསམ་བློ་བཏང་ནས་བྱས་པའི་རྐང་འདི། ད་རྡོ་སྦིས་ལགས་ཁོ་རང་བོད་ཨ་མདོའི་ཁུལ་ལ་ཡ་ཨ་ནི་གཞས་པ་སྐད་གྲགས་ཆེན་པོ་ཅིག་རེད་ཤག་ད་འདི་སྐད་གྲགས་ཆེན་པོ་ཡིན་པ་འདི་ཕལ་ཆེར་ང་ཚོའི་གི་ད་ལོ་ཚོད་ལ་ཞེ་དྲག་གོ་མི་འདུག་དེ་ད་མི་ཁོ་རང་ཚོ་གཞུག་གུ་བཞུགས་མཁན་དང་ཕ་གིར་དེ་རིང་ཁ་སང་འདི་པ་བོད་ནས་ཕེབས་མཁན་མང་པོ་ཡོད་ས། འདི་ག་ཚང་མས་ཀྱི་འདི་འདྲ་བྱས་བྱས་ཨ་ནི་སྐད་གྲགས་ཆེན་པོ་རེད་གསུང་གི་འདུག་ལྷག་པར་དུ་ཟླ་བ་བློ་བཟང་དཔལ་ལྡན་ལགས་ཁོ་རང་བོད་ལ་ཡ་འདི་འདྲ་ཕེབས་པའི་སྐབས་ཅིག་ལ་ཡ་ཁོ་རང་དང་མཇལ་མཇལ་ཤག་ཨ་ནི་དེ་དུས་ཙམ་པ་བཀའ་མོལ་འདི་འདྲ་བྱུང་འདུག་བྱས་བྱས་ད་ཁོ་རང་གི་བོད་པའི་ཆོས་དང་རིག་གཞུང་སོ་སོའི་ལུང་པ་ད་ག་ནང་བཞིན་མི་རིགས་འདི་འདྲའི་སྐོར་ལ་ཡ་ཅིག་ད་ཕར་ཉམས་ཆག་མ་འགྲོ་ཡ་གི་མི་ལུང་ག་རེ་ཟེར་རེད། ད་མི་མང་ལ་ཡ་ཅིག་སེམས་འགུལ་ཐེབས་པའི་འདི་འདྲའི་གི་གཞས་མང་པོ་ཅིག་བཏང་ཡོད་རེད། དེ་འདྲས་བྱས་གསུང་གི་འདུག་ཨ་ནི་ད་དགུང་ལོ་ཞེ་དྲག་མཐོ་པོ་ནི་རེད་མི་འདུག་ཨ་ནི་50ང་གྲངས་ཅིག་ས་དེ་འདྲའི་ཐོག་ལ་བསྡད་ཙང་ཨ་ནི་ཅིག་ག་རེ་ཟེར་རེད། སྐད་གྲགས་ཆེན་པོ་དང་སོ་སོའི་ལུང་པའི་གི་དངོས་གནས་དཔའ་བོ་ད་ཅིག་དེ་འདྲའི་ཚོར་བ་ཡོང་མཁན་མི་ཅིག་དེ་འདྲ་གྲོངས་འགྲོ་དུས་ཙམ་པ་ཨ་ནི་སེམས་ཁྲལ་དང་ད་ག་ནང་བཞིན་ཨ་ནི་ད་མེད་པ་ཆགས་འགྲོ་དུས་ད་མ་འོངས་པ་ལ་ཁོ་མེད་པ་ཆགས་པའི་དེ་འདྲ་སོང་ཙང་ཨ་ནི་དྲན་རྟེན་ཅིག་བསམ་བློ་བཏང་ན། འདི་ག་རེ་མཚོན་གྱི་འདུག་ཟེར་ན། ད་སྤྱིར་བཏང་གཞས་ནང་ལ་འདུག་རོབ་ཙམ་ལྟ་བུ་པ་སངས་ལགས་བློ་བཟང་དཔལ་ལྡན་ལགས་གསུངས་ཡོད་རེད། ཨ་ནི་ད་བོད་ནང་ལོགས་ལ་ཡ་གཞས་པ་དང་དཔའ་བོ་ཚོའི་གི་སེམས་ཤུགས་དང་འདི་གྱད་འདི་ལ་ཡ་ཨ་ནི་ང་ཚོ་ལ་ཕྱི་ལོགས་ལ་ཡ་ཚོར་བ་འདུག་གས་རེད་པ། བྱས་ཙང་འདི་འདྲས་ཀྱི་ཚོར་བ་སྟོན་ཡས། དངོས་གནས་དྲང་གནས་ཚོར་བ་ཕར་སྟོན་ཐུབ་ཡས་ཀྱི་རྐང་འདི་འདྲས་ཅིག་ཡིན་ལགས། ལགས་སོ། ཨ་ནི་རྣམ་པ་གཉིས་ཀྱིས་ད་ལྟ་རྡོ་སྦིས་ཀྱི་རྗེས་དྲན་གྱི་རྡོ་སྦིས་ལ་དྲན་གླུའི་གི་གླུ་གཞས་འདིའི་ནང་ལོགས་ལ་ཡ་ཅིག་ཚིག་གི་ནང་དོན་གཙོ་བོ་འདྲ་ཅིག་ད་ཅིག་ག་རེ་མཚོན་གྱི་ཡོད་རེད། ལའང་བོད་ནང་ལ་ཡ་ད་ཅིག་སོ་སོའི་ལུང་པའི་མི་རིགས་ལ་ཡ་བརྩེ་བ་ཆེན་པོ་དང་ཨ་ནི་ཤ་ཞེན་གྱི་འདི་འདྲས་ཀྱི་ཨ་ནི་ཆོས་དང་རིག་གཞུང་སྐོར་ལ་མི་ཉམས་སོར་ཆུད་དང་ཨ་ནི་ཉམས་པ་གོང་འཕེལ་འདི་འདྲས་ཀྱི་ཨ་ནི་མཐུན་པོ་བྱེད་དགོས་ཡ་དང་རྡོག་རྩ་གཅིག་སྒྲིལ་དང་འདི་འདྲས་སྐོར་ལ་གསུང་བཤད་མང་པོ་གནང་ཡོད་ཙང་འདི་གི་ཆ་ནས་ཨ་ནི་གཟི་བརྗིད་དང་ལྡན་པ་ད་ག་ནང་བཞིན་ཅིག་གི་ད་དངོས་གནས་འདི་འདྲས་ཅིག་མེད་པ་ཆགས་འགྲོ་དུས་ཙམ་པ་སྐྱོ་པོ་ཆགས་དུས་འདི་འདྲས་ཀྱི་གནད་དོན་ཐོག་ནས་ཨ་ནི་ཁོ་རང་ལ་ཡ་ད། ང་ཚོ་སེམས་སྐྱོ་བ་སོང་ཙང་སྐྱོ་གཞས་འདྲ་པོ་ཅིག་རེད། རྐང་འདི་ཨ་ནི་དྲན་པའི་ཐོག་ནས་ད་ང་ཚོ་ཡ་སྤྱིར་བཏང་འདྲ་པོ་ཅིག་བྱས་པས་རྒན་པའི་གྲས་ཁ་ཆགས་ཀྱི་ཡོད་རེད་ཙང་ད་འདི་བསམ་བློའི་ཐོག་ནས་ད་འདི་ཚོར་བ་འདི་གཅིག་གཅིག་གི་གང་ལྟར་དྲན་བྱེད་ཅིག་མ་བཏོན་པ་ཡིན་ན་ཨ་ནི་ནང་ལོགས་ལ་ཡ་ག་ག་ཚོད་འདི་མེ་རུ་འབར་གྱི་ཡོད་ནས་འདི་ཕྱི་ལོགས་ལ་གོ་མ་ཐུབ་ན་ད་ཐབས་སྐྱོ་པོ་བྱེད་ཀྱི་འདུག་བསམ་པ་འདི་འདྲ་ཅིག་ད་ང་ཚོ་རྒན་པའི་གྲས་ཁ་སོང་ཙང་ཁོས་ཕན་ཚུན་ ཕར་ཚུར་བརྩེ་སེམས་དང་འདི་འདྲའི་ཆགས་ནས་ཨ་ནི་ཕར་ཚུར་ཕར་ཧ་གོ་ཡས་དང་འདི་འདྲའི་གཙོ་བོར་གྱུར་པའི་འདུག་བྱས་བྱས་ང་གཉིས་གཉིས་ཀྱི་འདུག་བྱས་འདི་བྱས་མིན་ལགས། ལགས་སོ། རྣམ་པ་གཉིས་ཀྱི་ད་རེས་ཀྱི་ད་གླུ་གཞས་དེ་ཅིག་དམིགས་བསལ་འདྲ་བོ་ཅིག་ངས་ང་རང་གི་མཐོང་སྣང་ལ་ཡ་ད་ཅིག་འདུག་ད་ནེ་ལུང་སྟོབས་ལྡན་ལགས་འདྲ་བོ་ཅིག་ད་དབུས་ཕྱོགས་ནས་ཆགས་ཀྱི་ཡོད་རེད། ཟླ་བ་བློ་བཟང་དཔལ་ལྡན་ལགས་ཡིན་ན་ད་ཁམས་ཕྱོགས་ནས་ཆགས་ཀྱི་ཡོད་རེད། ཨ་ནི་ཡིན་པས་ནས་ད་རྡོ་སྦིས་ལགས་ཡིན་ན་ད་མདོ་སྨད་ཕྱོགས་ནས་ཨ་མདོ་ཁུལ་ནས་ཆགས་དུས། རྣམ་པ་གཉིས་ཀྱིས་ད་རེས་ད་ཅིག་རྡོ་སྦིས་ལགས་ལ་ཡ་ཅིག་རྡོ་སྦིས་དྲན་གླུ་གི་མྱ་ངན་རྗེས་དྲན་གྱི་གླུ་གཞས་དེ་བླངས་གནང་དུས་ཅིག་ཆོལ་ཁ་གསུམ་ཅིག་རྡོག་རྩ་གཅིག་སྒྲིལ་གྱི་རྣམ་པའི་མཚོན་རྟགས་འདྲ་བོ་ཅིག་མཚོན་གྱི་འདུག་འདི་འདྲའི་འདྲ་བོ་ཅིག་རྣམ་པ་ཚོ་ད་རེས་ལེན་དགོས་ཡ་གི་དམིགས་ཡུལ་འདྲ་བོ་ཅིག་འདི་འདྲས་ཅིག་ཡིན་གྱི་རེད། ད་དེ་དངོས་གནས་དྲང་གནས་ཁྱེད་རང་གིས་བཀའ་གནང་ནང་བཞིན་རེད། ང་ཚོའི་གི་བསམ་བློའི་ནང་ལ་ཡ་གཅིག་ག་རེ་དྲན་སོང་ཟེར་ན། ལྷག་པར་དུ་ད་ད་རེས་ང་རང་ཚོའི་གི་དེ་འདས་པའི་གི་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་ཡ་ཨ་ནི་འོས་ཤོག་གི་སྐབས་དེ་འདུག་ཕྱིན་པ་རེད། འདི་འགྲོ་དུས་ཙམ་པ་ད་ང་རང་ཚོ་བོད་མིའི་ནང་ལོགས་ལ་ཡ་ད་མི་གཅིག་སེམས་གཅིག་འདི་འདྲའི་མི་མང་པོ་ཅིག་གིས་ཕར་ཚུར་ཅིག་སྐད་ཆ་མང་པོ་བཤད་ཡས་དང་དཀྲུག་གཏམ་མང་པོ་རྒྱག་ཡས་དང་ཅིག་འདི་འདྲ་ད་ངས་ཞེ་པོ་ཅིག་མང་པོ་བྱུང་ཡོད་རེད་བསམ་གི་མི་འདུག་ཡིན་ནའི་ད་ཁོ་འདི་གོ་སྐབས་ཅིག་ལེན་བྱས་ཆབ་སྲིད་ནང་ལ་ཡ་ཨ་ནི་རྒྱ་མི་ཡིན་ནའི་རེད། ད་ག་ནང་བཞིན་ཅིག་གི་ཅིག་ག་རེ་ཟེར་ལྷ་བསྟེན་མཁན་ཚོ་ཡིན་ནའི་རེད། འདི་འདྲ་མང་པོ་ཅིག་གིས་ད་དཔེ་ང་ཚོའི་ནང་ལོགས་ལ་ཡ་དཀྲུག་གཏམ་མང་པོ་ཅིག་གོ་སྐབས་ལེན་བྱས་འདི་འདྲ་བྱས་ནས་ཆབ་སྲིད་ཐོག་ལ་དཀྲུག་ཤིང་བརྒྱབ་འདི། ད་ཅིག་གསལ་པོ་ཞེ་པོ་ཅིག་སོ་སོའི་ངོས་རྐྱང་ལ་ཚོར་བ་བྱུང་སོང་། ད་དེ་འདྲས་ལ་རྐྱེན་པས་ཀྱི་ད་བརྡ་ལན་འདི་ག་རེ་རེད་ཟེར་ན། ང་ཚོས་རྒྱ་མི་ཡ་ཡིན་ནའི་ང་ཚོ་ཕྱི་ནང་གཉིས་ཆ་ལོགས་ལ་བཞུགས་པའི་བོད་མིའི་ནང་ལོགས་ལ་ཡ་སྤྱིར་ག་ཚོད་དཀྲུག་དཀྲུག་བཏང་པ་ཡིན་ནའི་ང་ཚོ་ཅིག་ག་རེ་ཟེར་རེད། སེམས་ནང་ལ་བསམ་ཡས་འདི་ད་ལྟ་བར་དུ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་མ་འོངས་ད་ལྟ་དུས་གསུམ་ལ་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་འདི་འདྲས་ཅིག་གི་སྐུ་ངལ་སྐྱོན་བྱས་ཡོད་ཡོད་རེད། བྱས་ཙང་ད་འདི་ལ་ཡང་མུ་མཐུད་ནས་འདི་འདྲས་བྱས་བྱས་ད་སྐྱོན་རེ་བ་བཏང་ཐུབ་ཡས་ཡོད་མ་རེད། དཔེ་མཚོན་གྲུབ་ཆ་བཞག་ན་བོད་ནང་གནས་ཚུལ་བྱུང་ཡོད་ན་ང་ཚོ་ཡིན་ནའི་ད་ཅིག་མ་གྲོས་བསམ་པ་གཅིག་མཐུན་ནང་བཞིན་བྱས་བྱས་ཨ་ནི་ཆོལ་ཁ་གསུམ་གྱི་མིང་མཚན་ཐོག་ལ་ཡ་འདུག་བྱས་བྱས་ལམ་སང་འདུག་དོན་བྱས་ཡོད། འདི་པ་བརྡ་ལན་འདྲ་པོ་ཅིག་གཙོ་ཆེ་ཤོས། འདི་ད་ག་ནང་བཞིན་ཨ་ནི་ད་ང་ཚོས་ཞེ་པོ་ཅིག་འདི་འདྲས་བྱས་བསླབ་བྱ་བྱས་འདི་འདྲས་བྱེད་ཐུབ་ཡས་ཡོད་མ་རེད། དེ་ཡིན་ནའི་སྒྱུ་རྩལ་པ་ཅིག་ཡིན་པའི་ཆ་ནས་ད་འདི་ལའང་ད་མི་མང་ཚོ་ལ་ཡིན་ནའི་ང་རང་ཚོ་ད་གནང་དགོས་ཡས་འདི་འདྲས་ཅིག་རེད། ད་བྱས་བྱས་ད་ཅིག་སེམས་ཤུགས་ཆེན་པོའི་ཐོག་ནས་ད་འདུག་མ་འོངས་པ་ལ་འདུག་གནང་དགོས་རེད་ཟེར། ད་འདི་དཀྲུག་དཀྲུག་ཞེ་པོ་ཅིག་བཏང་ན་ཡིན་ནའི་འདི་ལ་འཁྲུག་རྒྱུ་ཡོད་མ་རེད་ཟེར། ཨ་ནི་ད་ཅིག་ད་རེས་ཀྱི་ད་ལྟ་རྣམ་པ་གཉིས་ཀྱིས་བླངས་གནང་པའི་རྡོ་སྦིས་དྲན་གླུ་གི་ད་འབྲེལ་བའི་འབྲེལ་ནས་ང་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། ད་ཟླ་བ་བློ་བཟང་དཔལ་ལྡན་ལགས་ནེ་ལུང་སྟོབས་ལྡན་ལགས་འདྲ་བོ་ཅིག་མིན་བཙན་བྱོལ་ནང་ལོགས་ནས་ད་ཅིག་གཞས་པ་སྒྱུ་རྩལ་བ་རྙིང་གྲས་ཅིག་ཆགས་གནང་གི་ཡོད་རེད། རྣམ་པ་ཚོ་མི་རབས་རྒན་པ་ཅིག་ཆགས་གནང་གི་ཡོད་རེད། རྣམ་པ་གཉིས་ཀྱིས་ད་ཅིག་ད་ལྟ་བར་དུ་གཞས་མང་པོ་ཅིག་བླངས་གནང་ཡོད། ང་རང་གི་མཐོང་སྣང་ལ་ཡ་ཅིག་ད་གཞས་ཀྱི་གདངས་དང་འདི་ཅིག་མ་འདྲ་འགྲོ་ཞིག་འདུག་ཅིག་རྣམ་པ་གཉིས་ཀྱི་གཞས་ཀྱི་གདངས་དང་གཞས་ཚིག་དེ་ཚོའི་གི་ད་དབྱངས་ཀྱི་འགྲོ་སྟངས་དེ་ཚོ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཤིག་འདུག་འདི་དམིགས་བསལ་ཁྱད་ཆོས་ག་རེ་བྱུང་ན་བཙན་བྱོལ་ནང་གི་གཞས་པ་གཞན་པ་དང་མ་འདྲ་བ་ཅིག་ད་ང་གཉིས་གཉིས་ཐུག་ཡས་འདི་བརྒྱད་ཅུ་གྱ་གྲངས་ནང་ལ་ཨ་ནི་ང་གཉིས་ཕར་ཚུར་འབྲེལ་བ་རུ་འདུ་འབྲེལ་བྱས་བྱས་བྱུང་སོང་། ཨ་ནི་ཟླ་བ་བློ་བཟང་དཔལ་ལྡན་ལགས་ཁོ་རང་ཡིན་ན་ཅིག་ཁོ་རང་གི་མཁྱེན་ཡོན་ཐོག་ནས་ད་ཅིག་འདི་འདྲས་བྱས། གཞས་ཚིག་རྩོམ་གནང་ཡས་རེད། གདངས་རྩོམ་གནང་ཡས་རེད། ད་དེ་ཚོ་སོ་སོའི་རྒྱུད་ལ་ཡ་ད་དཔེ་དེ་སྐྱེས་སྟོབས་ཀྱི་ཐོག་ནས་དཔེ་མ་སྲིད་ཀྱི་རྒྱ་ཆེན་པོ་ཞིག་འདུག་བྱས་ཙང་འདི་འདྲའི་ཆ་ནས་ད་རྐང་འདི་ག་རེ་བསམ་བློ་བཏང་བྱས་འདི་བྱེད་ཀྱི་ཡོད་རེད་ཟེར་ན། གདངས་དང་ད་ཚིག་འདི་གྱད་འདི་ཁོ་རང་གིས་རྩོམ་གནང་གི་ཡོད་རེད། འདི་གྱད་འདི་འདི་བྱས་ཨ་ནི་རོལ་ཆ་འདི་གྱད་འདི་མང་ཆེ་ཆེ་ངས་བསམ་བློ་བཏང་བྱས་ང་རེད་འདུག་དཀྲོག་སྟངས་རུ་བྱས་ཕར་ཚུར་ཕྱོགས་སྒྲིག་བྱས་འདི་འདྲས་སྒྲིག་བྱེད་ཀྱི་ཡོད། ད་འདི་ལ་ཡ་ཏིས་མི་འདྲ་ཡོང་བ་འདི་བསམ་བློ་ག་རེ་བཏང་གི་ཡོད་ཟེར་ན། ད་དེང་དུས་ཀྱི་གཞས་ཅིག་ཏིས་འབྲེལ་བ་ཡོད་པ་ཅིག་བཟོས་པ་ཡིན་ནའི་ཡིན་གཅིག་མིན་གཅིག་གི་སོ་སོའི་རིག་གཞུང་གི་ཆ་ནས་ཡང་ཅིག་ཐུན་མོང་མ་ཡིན་པའི་རོལ་ཆ་འདི་ཡིན་གཅིག་མིན་གཅིག་ཚུད་ཐུབ་པའི་ཅིག་མཉམ་དུ་ཡ། ད་ག་ནང་བཞིན་ཅིག་ཨ་ནི་ད་ཚིག་འདི་གྱད་འདི་ཡིན་པ་ཡིན་ནའི་སོ་སོའི་གི་སྤྱི་ཚོགས་ནང་ལོགས་ལ་ཡ་ཚུར་ད་བོད་ཚིག་རང་གི་ཆ་ནས་ད་ཅིག་སྔ་མོའི་གི་ ང་ཚོས་ད་རྩོམ་ཁག་པོ་དེ་མིན་པ་བྱས་སྙན་ངག་གོ་བདེ་པོ་ཅིག་གི་ཐོག་ནས་ཨ་ནི་རྩོམ་འདི་མི་མང་ཚོ་ཅིག་གོ་བདེ་པོ་དང་ཨ་ནི་ཕར་ཅིག་ཁར་སོ་ཚོ་པོ་ཅིག་བྱུང་ན་བསམ། འདི་འདྲས་རྟག་པར་ཞིག་ང་ཚོས་ད་སྲོལ་རྒྱུན་དང་ཚུར་ཞེ་པོ་ཅིག་བསྟུན་མཁས་བྱས་བྱས་འདི་འདྲས་བྱས་བྱས་བཏང་ཐུབ་ཡས་ཐབས་ཤེས་ད་ལྟ་བར་དུ་མུ་མཐུད་ནས་འདི་འདྲས་བྱས་ཡོད། ད་ཅིག་གཞས་ཅིག་མིང་ཡིན་ནས་ལྷ་སའི་བུ་མོ་ཟེར་རུ་ལ་དྭགས་བུ་མོ་ཟེར་རུ་ད་འདི་ཚོ་ལ་ཡ་སོ་སོའི་མི་རིགས་དང་ལུང་པ་དང་མང་པོའི་ཆ་ནས་ཅིག་ཉེ་པོ་ཆགས་ཡ་ད་འདི་འདྲས་ཀྱི་ད་འདི་ཞེ་པོ་ཡོད། ད་འདི་སོ་སོའི་བསམ་བློའི་ངོས་ཀྱང་ནས་འདི་འདྲས་ཅིག་འདུག་བྱས་མཚོན་པ་བྱས་བྱས་འདུག་སེ་བཏང་གི་ཡོད་ལགས། ལགས་སོ། རྣམ་པ་གཉིས་ཆར་ལོ་གཅིག་ད་ག་ལ་འོ་རེད། བརྒྱད་ཅུ་གྱ་གྲངས་ངོས་ནས་ད་གོང་ལ་གསུངས་པ་ནང་བཞིན་ནེ་ལུང་སྟོབས་ལྡན་ལགས་ཀྱི་བྱས་འབྲས་བྱུང་བ་རེད། རྣམ་པ་གཉིས་ཀྱིས་ད་གཞས་ཀྱི་འཁོར་ཐག་དེ་ཚོ་ཡིན་ནས་ད་སྟོད་བཙན་བྱོལ་ནང་ལོགས་ནས་ད་སྟོན་གནང་ཡ་ཐོག་མ་འདྲ་བོ་ཅིག་ཆགས་གནང་གི་འདུག་རྣམ་པ་གཉིས། དེ་འདྲའི་བྱེད་དུས་སྐབས་པ་ཡ། རྣམ་པ་གཉིས་བཙན་བྱོལ་ནང་གི་གཞས་པ་ཅིག་པའི་ཆ་ནས་ད་ལྟའི་ཆ་ལ་ཡ་ད་བོད་ནང་ལོགས་ཀྱི་རྡོ་སྦིས་ལགས་མཚོན་པའི་གི་ད་བོད་ནང་ལོགས་ལ་ཡ་གཞས་བཏང་མཁན་གཞས་པ་མང་པོ་འབྱོར། དེ་ཚོའི་བརྒྱུད་ནས་རྣམ་པ་ཚོ་བཙན་བྱོལ་ནང་ལ་ཡོད་པའི་གཞས་པ་དེ་ཚོའི་གི་ཅིག་ལེགས་ཆ་ལེན་དགོས་ཡ་འདྲ་བོ་ཅིག་ག་རེ་གཟིགས་གནང་གི་འདུག་སྒྱུ་རྩལ་བ་ཅིག་ཡིན་པའི་ཆ་ནས། ད་ངས་ག་རེ་ཟེར་དགོས་རེད། ད་བོད་ལ་ཡོད་མཁན་ཚོ་ཁོང་ཚོའི་གསུང་བཤད་གནང་སྟངས་འདི་ད་རྣམ་པ་རེ་བོ་གཉིས་གསུམ་ཆགས་ཀྱི་ཡོད་རེད། འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་ཁོང་ཚོ་གཞན་ལ་བསྟུན་བྱས་བཏང་དགོས་ཡ་གཅིག་ད་བྱས་ཙང་འདི་འདྲས་ཡིན་དུས་ཙམ་པ་སོ་སོ་གི་ཅིག་ག་རེ་ཟེར་དགོས་རེད། ད་རྦད་དེ་འདོད་པ་བྱས་བྱས་ཞེ་པོ་བྱས་ནས་ང་འདི་འདྲས་བྱེད་ཀྱི་ཡིན། འདི་འདྲས་བྱས་གཞས་བཏང་ཡས་དེ་ཁོང་ཚོ་ལ་ཕལ་ཆེར་ཡོད་མ་རེད། ད་ཕ་གི་ནང་ལོགས་ནས་གཞས་བཏང་བ་འདི་གས་གཞས་ག་འདྲ་ཞིག་བཏང་བ་ཡིན་ཏེ་ངའི་བསམ་བློའི་ཐོག་ནས་ཅིག་ཨོ་རྒྱན་འདྲ་བོ་ཚིག་དང་གདངས་དང་ག་རེ་ཡིན་འདི་འདྲས་ང་ཅི་ཡང་མི་འདུག་ག་རེ་ཟེར་ན་ཁོང་ཚོ་དམིགས་བསལ་རེད། ད་ཡིན་ནས་བོད་ནས་བཏང་ཡས་འདི་གས་འདི་ད་ང་ཚོའི་བསམ་བློ་ལས་ལྡོག་བྱས་ད་རྦད་དེ་སོ་སོའི་ལུང་པ་དང་རྒྱལ་ཁབ་དང་ཆོས་དང་རིག་གཞུང་འདི་གས་ཐོག་ལ་ཡ་ཚིག་འདི་གས་དེ་ཧང་སང་ཡས། ད་རྦད་དེ་ཚོ་བོ་དང་དངོས་གནས་ཅིག་ནས་ག་རེ་ཟེར་དགོས་རེད། ད་ག་འདྲས་གནང་ཡིན་ན་བསམ་སོང་། ཁོང་ཚོ་མེའི་དཀྱིལ་ལ་ཡ་ད་མཆོང་བ་འདྲ་བོ་བྱས་བྱས་ད་རྦད་དེ་ཞེ་པོ་ཟབ་པོ་བཏང་གནང་གི་འདུག་བ། ད་དེ་ཧང་སང་ཡས་ཀྱི་དཔའ་བོ་ཕོ་མོ་རང་རེད་མ་གཏོགས་དངོས་གནས་འདི་རེད། ད་ང་ཚོས་ཀྱི་བསམ་བློ་དངོས་གནས་དེ་བཏང་པ་ཡིན་ན། ང་ཚོ་ཕྱི་ལོགས་ཡོད་མཁན་ཚོས་ཀྱི་ཁོང་ཚོའི་གི་ཅིག་གི་གསུང་བཤད་གནང་སྟངས་དང་ཚིག་བཟོ་སྟངས་འདི་གས་འདི་ལ་ཡ་ཏིས་མིག་དཔེ་བླངས་བྱས་དཀའ་ལས་ཏིས་ཐོས་པ་རྒྱག་དགོས་ཀྱི་ཡོད་རེད་བསམ་གྱི་འདུག་ད་ང་རང་ཚོའི་ཕྱི་ལོགས་བཞུགས་མཁན་ཚོས་ལས་སླ་བཅོས་འདྲ་བྱས་ཀྱི་བོད་པའི་གི་ཅིག་ཚིག་གི་འགྲོ་སྟངས་དང་འདི་གས་འདི་ཏིས་ཏིས་བསམ་བློ་མ་བཏང་ཡིན་ན་ཁོ་ཅིག་ལས་སླ་པོ་ཅིག་དཀྱུས་མ་འདྲ་པོ་ཞེ་པོ་ཆགས་འགྲོ་གི་རེད་པ། དཔེ་བཟོ་རེ་བྱ་བྱས་ན་ང་ཁྱེད་རང་དགའ་གི་འདུག་ཁྱེད་རང་ཁ་པར་ཡོང་ད་དེ་ཚོ་ཚང་ཚིག་འདི་གས་དེ་དུས་རྒྱུན་ད་དེ་རིང་བཏང་ནས་སང་ཉིན་ཡལ་འགྲོ་ཡ་འདྲ་པོ་ཅིག་རེད། དེ་འདྲས་ཡིན་ཙང་ད་འདི་ལྟ་ས་རེད་པོ། དཔེ་མཚོན་འདི་བོད་ལ་ཡོད་མཁན་ཚོ་ཡོད་དུས་འདི་ངས་ཞེ་པོ་ཅིག་ཡག་པོ་གཟིགས་གནང་དགོས་ཡ་གལ་ཆེན་པོ་རེད་བསམ་འདུག་ད་བོད་ནས་བཏང་འདི་གས་ཧང་སང་ཡ་ཡག་པོ་འདུག་ད་དཔེ་ཁོང་ཚོ་ལ་དགའ་བསུ་སྙིང་ཐག་དབུས་ནས་ད་ཐུགས་རྗེ་ཆེ་གནང་དགའ་བསུ་ཞུ་ཡིན། ནེ་ལུང་ལགས་ཐུགས་རྗེ་ཆེ་གནང་། དེ་རིང་ང་ཚོའི་ལས་རིམ་ཐོག་ཕེབས་པར་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་མ་འདྲ་ལགས། གཤམ་ལ་ཡ་གསན་མཁན་རྣམ་པ་ཚོ་ལ་ཡ་ད་ནེ་ལུང་སྟོབས་ལྡན་ལགས་དང་ད་ག་ནང་བཞིན་ཟླ་བ་བློ་བཟང་དཔལ་ལྡན་ལགས་གཉིས་ཀྱིས་བླངས་གནང་བའི་གི་རྡོ་སྦིས་དྲན་གླུ་ཞེས་པའི་གླུ་གཞས་འདི་གཤམ་ལ་ཡ་གསན་རོགས་གནང་། མདོ་ཁམས་ཀྱི་ས་ཆ་ན་གླུ་པ་ཞིག་བྱུང་བ་ལྟད་མོ་ཁོར་ཡུག་དང་འདྲ། ཡང་སྙན་པོ་ཚིག་ཟབ་མོ་ལ་རྒྱ་ཡི་གླུ། བོད་གངས་ཅན་ཡོངས་ལ་གྲགས། བོད་ཁ་བའི་ས་ཆ་ན་ཕོ་རྒོད་ཞིག་བྱུང་བ་ངར་མ་འདན་མ་འཇང་དང་། ཁྱེད་ངར་སྐད་ཕྱོགས་བཞིའི་རི་ལུང་ལ་ཁྱབ། བོད་ཁ་བའི་ཁོར་ཡུག་སྔོན་མོ། ཨོ་སྐྱིད་པའི་བ་ཁ་ང་སོང་། ཨོ་དྲི་བསམ་པ་ཨ་ཁ་ཅི་ སོང་།